ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་བས་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་111་དེ་ཅག་ཅིག་གསན་ན་བསམ་སོང་། དེ་བྱས་ནི་ད་དེ་རིང་འདི་ལ་བརྙན་ཐུང་111་གི་ནང་ལ་ཨ་ནི་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་ད་གཅིག་གི་སྐོར་ལ་ཆགས་བསྡད་ཀྱི། ད་འདི་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་ལྟའི་ཆ་ལ་བས་ཁོ་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་ད་ལྟའི་ཆ་ལ་བས་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་དེ་འདྲའི་གསར་བ་ག་རེ་བྱུང་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ཡང་ད་ལྟ་ག་རེ་ཟ། མདང་དགོང་དང་དེ་རིང་གི་ནང་ལ་ཡང་བས་ད་ཕ་གིའི་ཤར་ཡུཀ་རེན་གྱི་འཛིང་མོ་དེ་གི་ཁྲོད་ནས་ཨ་ནི་དེ་འདྲའི་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་ཕ་གི་ནང་སླེབས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་ཡི་སྐོར་ལ་ཅིག་མགོ་ཚོས་ཡས་ཀྱི་ཆེད་དུ་ཨ་ནི་ད་དེ་རིང་འདི་ལ་ངས་བརྙན་ཐུང་111་དེ་ཅིག་བཟོ་ཡས་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི། དེ་བྱས་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་111་གི་ནང་ལ་ནི་དེ་འདྲའི་བཤད་ཡས་ཀྱི་གནད་དོན་གཅིག་དེ་ཨ་ནི་ད་ད་ལྟའི་ཆ་ལ་བས་དེ་འདྲའི་ཁོ་གཉིས་ཀྱི་དམག་གནས་སྟངས་དེ་ག་རེ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་མདང་དགོང་ཐོག་བརྙན་ཐུང་109་དང་10་དེ་ཚོ་ནང་ལ་ཨ་ནི་དམིགས་བསལ་གྱི་དེ་འདྲའི་ཤར་ཡུཀ་རེན་གྱི་གནས་སྟངས་དེ་སྐོར་ལ་ཞེ་དྲག་ཞེ་དྲག་ཅིག་བཤད་ཡས་བྱུང་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་འདི་ལ་ཏིག་ཙམ་ད་ལྟ་ཤར་ཡུཀ་རེན་གྱི་གནས་སྟངས་དེ་སྐོར་ལ་ཏིག་ཙམ་ད་མང་པོ་རོ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ཤར་ཡུཀ་རེན་ནང་ལ་ནི་དེ་འདྲའི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་དེ་ཨ་ནི་འཛིང་མོ་དེ་ཧང་སང་ཞེད་སྣང་ཚ་པོ་ད་ད་ལྟའི་ཆ་ལ་བྱེད་བསྡད་ཀྱི་ཡོད། ད་རྡོག་རྡོག་བཤད་པ་ཡིན་ན་གཏོར་སྐྱོན་བཏང་ཡ་དེ་ད་དཔེ་ཚད་ལས་བརྒལ་བ་ཞིག་གཏོར་སྐྱོན་བཏང་གི་ཡོད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ཡུཀ་རེན་གྱི་གྲོང་ཁྱེར་སི་ཝིལ་ཌོ་ནེས་ལབ་མཁན་དེ་ད་90%་ཅིག་ད་དཔེ་90%་ཅིག་གཏོར་ཚར་ཤག་ལབ། ད་ར་ཤི་ཡའི་དམག་མི་ངོས་ནས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ཕ་གི་ནང་ལ་ཧང་སང་དེ་འདྲ་གི་འཛིང་མོ་ཤུགས་ཆེ་བོ་ཅིག་བྱས་ཆགས་བསྡད་འདུག་རེད་བ། ད་འཛིང་མོ་དེ་གི་ཁྲོད་ནས་ཏིས་ད་ག་ལ་ང་ཚོ་སྟབས་མ་ལེགས་པ་ཡིན་ན་རེད། ཡང་མིན་ན་ད་ཏིས་ཁ་རོ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་རེད་ཟེར་ན། ཨ་ནི་ད་ལྟའི་ཆར་ད་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་ད་ལྟ་གྲོང་ཁྱེར་སི་ཝིལ་ཌོ་ནེས་ནང་སྲུང་སྐྱོབ་བྱེད་མཁན་གྱི་ཡུཀ་རེན་དམག་མི་དེ་ཚོ་ད་ཚུར་ཕྱིར་འཐེན་བྱེད་ཤོག་ལབ་མཁན་གྱི་དེ་འདྲ་ཞིག་བཀའ་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་གི་རྡོག་རྡོག་ཤུགས་ལ་ད་སི་ཝིལ་ཌོ་ནེས་ལབ་མཁན་དེ་ད་ག་ལ་གང་འཚམ་པ་ད་ར་ཤི་ཡའི་དམག་མི་ལ་དེ་འདྲའི་ཤོར་ཡས་ཀྱི་ཉེན་ཁ་ཞིག་སླེབས་ཚར་ཤག་རེད་བ། ད་རྡོག་རྡོག་དེ་ནི་དམག་མི་ཕྱིར་འཐེན་བྱེད་ཤོག་ལབ་ཡི་སྐབས་སུ་ཨ་ནི་ད་དེ་སྲུང་སྐྱོབ་བྱེད་མཁན་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་ཚུལ་ཅིག་ཕ་གི་ནང་ལ་ཡོང་བསྡད་འདུག་རེད་བ། ད་ཡང་དེ་ད་ལྟ་དེ་གི་ཡུཀ་རེན་གྱི་དེ་འདྲའི་གཞུང་ངོས་ནས་ཕྱིར་འཐེན་བྱེད་ཤོག་ལབ་ཡི་གི་ལབ་དགོས་རྒྱུ་མཚན་ཅིག་ག་པར་ཐུག་ལབ་ན། ཨ་ནི་ད་དེ་གི་གནས་སྟངས་དེ་འདྲ་བོ་ཁ་སང་ཉི་མ་ཡུཀ་རེན་ལྷོ་ནང་ལ་བྱུང་ཡོད། ཨ་ནི་ཡུཀ་རེན་ལྷོ་གི་གྲོང་ཁྱེར་མ་རི་ཡ་པུར་ནང་ལ་ད་ཁ་སང་ཉི་མ་ར་ཤི་ཡས་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་པ། ཨ་ནི་ད་མ་རི་ཡ་པུར་ལབ་མཁན་དེ་དཔེ་དེ་ད་ག་ལོ་ད་བརྒྱ་ཆ་ནས་མ་སོང་བརྒྱ་ཆ་95་96་གཏོར་ཚར་བའི་སྐབས་སུ་ཨ་ནི་ད་རུང་ཡང་ཕ་གི་ནང་ལ་ཡུཀ་རེན་དམག་མི་ཁ་ཤས་ཤིག་ལྷག་རོ་ཁ་སང་མ་བཟོ་གྲྭ་ནང་ལ་རེད་བ། འོ་དེའི་སྐབས་སུ་ཨ་ནི་ཡུཀ་རེན་གཞུང་ལ་སྐྱོན་བརྗོད་ག་ལ་གང་འཚམ་ཞིག་བྱུང་ཡོད་རེད། སྐྱོན་བརྗོད་ག་རེ་བྱུང་ན་ཟེར་ན། ཨ་ནི་ད་རུང་ཡང་ག་རེ་བྱས་ཁོ་ཚོ་ཕ་གི་ནང་ལ་བཞག་བཞག་གི་ཡོད་རེད། དམག་མི་དེ་ཚོ་ཁོ་ཚོ་ག་རེ་བྱས་སྐྱབས་ཀྱི་ཡོད་མ་རེད། འོ་དེ་འདྲ་གི་སྐྱོན་བརྗོད་དེ་འདྲ་བྱུང་ཡོད་རེད། འོ་དེ་འདྲ་སོང་ཨ་ནི་ད་ད་ལྟའི་ཆ་ལ་ཡང་དེ་འདྲ་གི་སྐྱོན་བརྗོད་ཡང་ཕལ་ཆེར་མ་ཡོང་བའི་ཆེད་དུ་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་ད་ལྟའི་ཆ་ལ་ད་སི་ཝིལ་ཌོ་ནེས་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་དམག་མི་ཚང་མ་ཚུར་ཕྱིར་འཐེན་བྱེད་ཤོག་ལབ་མཁན་དེ་འདྲ་སྐད་ཆ་ཞིག་ད་ལྟའི་ཆ་ལ་བཤད་ཆགས་བསྡད་འདུག་རེད་བ། ཨ་ནི་དེ་གི་ཕྱིར་འཐེན་བྱེད་ཤོག་ལབ་མཁན་དེ་བཀའ་རྒྱ་བཏང་མཁན་རེད་བ། དང་ད་ལྟ་དེ་གི་ཡུཀ་རེན་ཤར་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་ས་ཁུལ་ལུ་ཧན་སི་གི་དེ་འདྲ་གི་ས་གནས་ཀྱི་འགོ་འཛིན་དེ་བཏང་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་ཐད་ཀར་བཤད་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཕ་ཡ་གཏོར་སྐྱོན་བཏང་སྟངས་དང་ཨ་ནི་ཕ་གི་ནང་ཞེད་སྣང་ཚ་སྟངས་ཞེད་སྣང་ཚ་བོ་བཟོ་སྟངས་དེ་ལ་ལྟ་བ་ཡིན་ན་ཨ་ནི་ཕ་གི་ནང་ལ་ད་སྐབས་ཤིག་རིང་ལ་བསྡད་ནི་ཞེ་དྲག་ཞེ་དྲག་བེད་སྤྱོད་ཡོང་ས་མ་རེད་ལོ། ད་དམག་མི་དེ་བསྡད་བཞག་པ་ན་དེ་གི་ཁྱད་པར་ཅིག་གང་ཡང་བཟོ་ས་མ་རེད། དེ་ལས་གདོང་ཉེ་བ་ན་ཨ་ནི་ད་དེ་དམག་མི་གི་སྲོག་ཤོར་ཡ་ཡིན་ན་དེ་འདྲ་གི་ཉེན་ཁ་ཡོད་པ་སོང་ཙང་ཨ་ནི་སྐབས་ཤིག་རིང་ཕྱིར་འཐེན་བྱས་ན་ཡག་ས་རེད་ལབ་མཁན་དེ་འདྲ་གི་ད་གནས་སྟངས་ཤིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ཕྱིར་འཐེན་བྱས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་འཆར་གཞི་གཙོ་བོ་དེ་ཨ་ནི་གྲོང་ཁྱེར་སི་ཝིལ་ཌོ་ནེས་སི་དང་ཨ་ནི་སི་ཝིལ་ཌོ་ནེས་སི་འགྲམ་ལ་ཡོད་རྒྱུ་གི་ཨ་ནི་ལིས་ཆན་སི་ལབ་མཁན་དེ་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་གྲོང་ཁྱེར་ལིས་ཆན་འགྲམ་ད་ག་རང་ཡོད་རྒྱུ་གི་དེ་འདྲ་ཡང་གྲོང་རྡལ་དེ་འདྲ་ག་རེ་ཟེར་ང་ཚོ་ད་ལྟ་ངས་དེ་ལ་ཞིག་བྲིས་བཞག་རེད་བ། ད་ལྟ་དེ། ད་ལྟ་ཧི་རི་སི་ཀེག་ལབ་མཁན་ཞིག་འདུག་རེད་བ། འོ་དེ་གི་གྲོང་རྡལ་དེ་ད་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ངོས་ནས་ཚང་མ་ཟ་ཚར་ཤག་ཟེར་དེ་འདྲ་གི་ད་གནས་ཚུལ་བྱུང་གི་འདུག་ཨ་ནི་དམིགས་བསལ་དེ་ཡུཀ་རེན་གཞུང་ཁོ་རང་གི་ངོས་ནས་ད་དེ་མ་ད་གཙང་མ་རུ་ཟས་ཤག་རེད་བ། ད་དེ་ཕལ་ཆེར་ར་ཤི་ཡའི་ངོས་ནས་ཟ་ཚར་ཡིན་ས་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་ད་ལྟའི་ཆ་ལ་ཁོ་གཉིས་ཀྱི་འཛིང་མོ་ཤུགས་ཆེ་བོ་དེ་ ཨ་ནི་ད་སི་ཝེ་རོ་ཌོ་ནེ་སི་དང་ལི་སི་ཆན་སི་ནང་ལ་ད་བསྡད་ཀྱི་རེད་བ། ད་ཡིན་ན་ག་ད་སི་ཝེ་རོ་ཌོ་ནེ་སི་ནང་ལ་ཡུཀ་རེན་དམག་མི་ཕྱིར་འཐེན་བྱས་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་ཡང་གནས་ཚུལ་ཁ་ཤས་ལ་ག་རེ་འདུག་ལབ་ན། ཨ་ནི་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་དེ་འདྲ་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཅིག་ཡང་ད་ལྟ་དེ་གི་གྲོང་ཁྱེར་ལི་སི་ཆན་ནས་ཕར་སྤོས་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་སྤོས་ལབ་ན་ཕར་ཤུགས་ཆེ་བོ་ཞིག་འཛིང་ཡས་ཅིག་ཆགས་བསྡད་འདུག་རེད་བ། ད་དེ་ག་རེ་ཟེར་ན་ཨ་ནི་ད་ལྟའི་ཆར་ལ་ཡུཀ་རེན་དམག་མི་ད་དེ་འདྲའི་དམག་སྒར་ཤུགས་ཆེ་ཤོས་ཡང་མིན་ན་དམག་མི་མང་ཤོས་ཤིག་ད་ལྟའི་ཆར་ལ་གྲོང་ཁྱེར་ལི་སི་ཆན་ནང་ལ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་གྲོང་ཁྱེར་ལི་སི་ཆན་ཡང་ཅིག་ཤོར་ཡས་ཀྱི་ཉེན་ཁ་ཅིག་སླེབས་པ་ཡིན་ན། ཨ་ནི་གང་ལྟར་ད་ལུ་ཧན་སི་ཚང་མ་ད་ར་ཤི་ཡས་ཟིན་ཚར་རྒྱུ་རེད། ད་ལྟའི་ཆར་ལ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ས་ཁུལ་ལུ་ཧན་སི་དང་ལུ་ཧན་སི་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་སི་ཝེ་རོ་ཌོ་ནེ་སི་དང་ཨ་ནི་ལི་སི་ཆན་སི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་དེ་ནི་ང་ཚོ་ས་ཁུལ་ཌོན་བྷ་སི་ནང་ལ་ཡོད་ཡང་ས་ཁུལ་གཞན་མ་ཌོ་ནེ་སི་ཡོད་བ། འོ་དེ་དུས་ཚོད་ལ་ད་ཌོ་ནེ་སིའི་གནས་སྟངས་དེ་ལ་ལྟ་ག་འགྲོ་བ་ཡིན་ན་ཡང་ད་ལྟའི་ཆ་ལ་ཕ་གི་ན་དཔེ་ཞེད་སྣང་ཚ་པོ་ཡོད་བ། དཔེར་ན་ད་ལྟ་ཌོ་ནེ་སི་གི་ས་ཁུལ་དེ་ཡང་ས་གནས་འགོ་འཛིན་ག་ལ་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཌོ་ནེ་སི་གི་ས་ཁུལ་ནང་ལ་ཡོད་རྒྱུ་གི་དེ་འདྲའི་གྲོང་གསེབ་གྲོང་རྡལ་ད་གྲོང་ཁྱེར་ག་རེ་ཡིན་ན་ད་དེ་ཚོ་དེ་འདྲ་གི་བདེ་འཇགས་ཀྱི་ས་ཆ་རྩ་བ་ཉིད་ནས་མི་འདུག་ལ། ད་བསྡད་ས་ཁོ་རང་རེད་བ། ཨ་ནི་དེའི་ནང་ལ་བསྡད་པ་ན་100%་སྲོག་ལ་ཉེན་ཁ་ཅིག་འདུག་ད་ལྟའི་ཆ་ལ་བསྡད་འདུག་རེད་བ། ད་དེ་གི་ཤུགས་ལ་རྡོག་རྡོག་ར་ཤི་ཡའི་ངོས་ནས་ད་ཉིན་མཚན་མེད་པར་ཕ་གི་ན་གཏོར་སྐྱོན་བཏང་ཡོད་བ། ཉིན་མཚན་མེད་པ་ལ་ཕ་གི་ན་བམ་གཡུག་གི་གནས་སྟངས་ཆགས་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་གནས་ཚུལ་ཞིག་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་ད་ཤར་ཡུཀ་རེན་གྱི་གནས་སྟངས་དེ་འདྲ་ཆགས་ཤག་ད་ཕལ་ཆེར་སི་ཝེ་རོ་ཌོ་ནེ་སི་དེ་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་ལ་སླེབས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བ་ཞིག་ག་རེ་གོ་ཚོད་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་ཤར་ནང་ལ་ཨ་ནི་ད་ལྟ་ཡུཀ་རེན་ལ་རོགས་པ་བྱེད་མཁན་ཡོང་མཁན་དེ་འདྲ་གི་དང་བླངས་ཀྱི་དམག་མི་ཧང་སང་མང་པོ་ཞིག་ཕ་གི་ནང་ལ་ཡོད་རེད། དཔེར་ན་དེ་གི་དང་བླངས་དམག་མི་དེ་ཚོ་ཡང་50%་ཙམ་ནས་ད་སླེབས་ཡོད་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱིས་ད་ལྟ་ཤར་ཡུཀ་རེན་ནང་ལ་དེ་འདྲ་གི་གསང་བའི་གི་དེ་འདྲ་ད་ས་ཆ་ཞིག་ནང་ལ་ཨ་ནི་དེ་གི་དམག་མི་དེ་ཚོ་ལ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། ད་ཁོ་ཚོ་ཉི་མ་ཉི་མ་ལ་ཕར་དམག་ག་འདྲ་རྒྱག་དགོས་རེད། ཨ་ནི་ཕར་གང་ལྟར་ཕར་ར་ཤི་ཡ་ལ་ག་འདྲ་འཛིང་དགོས་རེད་ལབ་མཁན་སྦྱོང་བརྡར་ཤུགས་ཆེ་བོ་ཞིག་སྤྲད་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་གི་ད་ད་ལྟ་གསང་བའི་ས་ཆ་དེ་འདྲ་ནང་ལ་ཨ་ནི་དེ་འདྲ་གི་ད་གསར་འགོད་པ་ཞིག་འགྲོ་བྱས་ཨ་ནི་ད་བཅར་འདྲི་བྱེད་ཀྱི་ཡོད་རེད་བ། ཨ་ནི་བཅར་འདྲི་བྱེད་སྐབས་སུ་དེའི་སྐབས་སུ་དམག་མི་ད་ལྟ་པེ་རུ་ལབ་མཁན་རྒྱལ་ཁབ་ཅིག་ཡོད་བ། ད་ལྟ་ཕལ་ཆེར་ད་ལྟ་ང་ཚོ་བྱང་ཨ་མི་རི་ཁ་དང་ལྷོ་ཨ་མི་རི་ཀ་སླེབས་རྒྱུ་ཆགས་ཀྱི་ཡོད་རེད། ཕལ་ཆེར་པེ་རུ་ལབ་མཁན་རྒྱལ་ཁབ་དེ་རེད་བ། ཨ་ནི་ཁོ་ལ་སྐད་ཆ་དྲིས་སྐབས་སུ་ཨ་ནི་ང་འདི་ལ་ཡོང་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་ཡུཀ་རེན་དེ་སྲུང་སྐྱོབ་བྱེད་ག་སླེབས་ཡིན་རེད་བ། ཨ་ནི་ད་ཡུཀ་རེན་སྲུང་སྐྱོབ་བྱེད་ལབ་ཡས་དང་རྡོག་རྡོག་གི་ཤུགས་ལ་ག་ལབ་ཀྱི་ལབ་ན། ཨ་ནི་ད་དམངས་གཙོ་གི་རྒྱལ་ཁབ་ཡང་མིན་ན་དེ་འདྲའི་རང་དབང་ཅན་གྱི་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ག་སླེབས་ཡིན་ཟེར་བ། ཨ་ནི་དེ་གི་མཉམ་དུ་ང་ཡུཀ་རེན་གཅིག་པོ་སྲུང་སྐྱོབ་བྱེད་ག་སླེབས་མེད་ཟེར་བ། ཨ་ནི་དེ་གི་ཞོར་ལ་ཐའེ་ཝན་ཡང་སྲུང་སྐྱོབ་བྱེད་ཆེད་དུ་སླེབས་ཡིན་ཟེར་དེ་འདྲའི་གི་སྐད་ཆ་བཤད་མཁན་ཡང་ཕ་གི་ནང་ལ་དམག་མི་དེ་ལ་འདུག་རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་དེ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་གྱི་ག་ལ་དེ་འདྲའི་དམག་དེ་གི་ཤུགས་རྐྱེན་ཡིན་ན་རེད། ཡང་མིན་ན་དམག་གི་དེ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ཐའེ་ཝན་ལ་རྒྱབ་སྐྱོར་བྱེད་མཁན་ཡང་མིན་ན་ཐའེ་ཝན་སྲུང་སྐྱོབ་བྱེད་མཁན་ལབ་མཁན་དེ་འདྲ་གི་ད་དམག་མི་དེ་འདྲ་ཅིག་ཕ་གི་ནང་ལ་ཡོང་བསྡད་འདུག་རེད་བ། ཨ་ནི་ཡང་དམག་མི་ཁ་ཤས་ག་ལབ་ཀྱི་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་དེ་ལ་ཡུཀ་རེན་ལ་འཛིང་ག་ཡོང་བའི་རྒྱུ་མཚན་གཙོ་བོ་དེ་ཨ་ནི་རྦད་དེ་ཡུཀ་རེན་སྲུང་སྐྱོབ་བྱེད་ད་ཆེད་དུ་གཅིག་པུ་གལ་སླེབས་རྒྱུ་མ་རེད། ད་དེ་ང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་དང་ཨ་ནི་དམངས་གཙོ་གཉིས་ཀྱི་བར་གྱི་དེ་འདྲ་གི་འཐབ་རྩོད་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དམངས་གཙོ་ལབ་མཁན་སྲུང་སྐྱོབ་བྱེད་ཆེད་དུ་ང་ཚོ་དེ་ལ་འཛིང་ག་སླེབས་ཡིན་ལབ་མཁན་དེ་འདྲ་གི་ད་སྐད་ཆ་བཤད་མཁན་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཕ་གི་ནང་ལ་དེ་འདྲ་ང་ཚོ་ག་རེ་ད། ད་ལྟ་ཁ་ལོ་ང་ཚོ་ཡི་དེ་འདྲའི་ཕྱིའི་རྒྱལ་ཁབ་ནས་ཡོང་རྒྱུ་གི་དེ་འདྲའི་དམག་མི་མང་པོ་ཞེ་པོ་ཅིག་ཕར་འཛིང་ག་སླེབས་པ། ཨ་ནི་ཁོ་ཚོ་རྦད་དེ་ད་ད་ཚོ་ཚང་མ་སླེབས་སྟངས་རེད་ཤག་རེད་བ། ཁོ་ཚོ་སྐད་ཆ་དྲིས་སྐབས་སུ་ཨ་ནི་ཁྱེད་ཚོ་ཤི་ཡས་འདུག་ཞེད་ཀྱི་མི་འདུག་ལབ་ན་རྩ་བ་ཉིད་ཞེད་ཁོ་རང་མི་འདུག་ལབ། ད་ང་ཚོ་ཚང་མ་སླེབས་སྟངས་བྱས་ཚར་ཡིན་ལབ་མཁན་དེ་འདྲ་གི་ད་དམག་མི་རྐྱང་རྐྱང་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཁོ་ཕ་གིར་ཡུཀ་རེན་ལ་རོགས་པ་བྱེད་མཁན་དེ་འདྲ་གི་དམག་མི་མང་པོ་ཞིག་སླེབས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚོད་རེད་ཟེར་ན། ཨ་ནི་ད་ཁ་སང་དེ་བ་ཉི་མ་གཉིས་སྔོན་ལ་ཨ་ནི་ད་ལྟ་ང་ཚོ་དབྱིན་ཇི་གི་ད་ལྟ་ང་ཚོ་གི་ད་བདེ་སྲུང་གི་དེ་འདྲ་ལས་ཁུངས་ངོས་ནས་ད་ཁོ་ཚོ་སྙན་ཐོ་གལ་ཆེ་བོ་ཞིག་བཏོན་ཡོད་རེད། ཨ་ནི་ཁོ་ཚོ་སྙན་ཐོ་ནང་ལ་ཁོ་ཚོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ཁ་སང་གང་ལྟར་ར་ཤི་ཡའི་ངོས་ནས་དམག་རྒྱག་པ་འགོ་ཚུགས་པ་ནས་བཟུང་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་ར་ཤི་ཡ་ལ་རོགས་པ་བྱེད་མཁན་གྱི་དེ་འདྲའི་ད་ཤར་ཡུཀ་རེན་ནང་ལ་དེ་འདྲའི་ར་ཤི་ཡའི་སྐད་རྒྱག་མཁན་རེད་དང་ར་ཤི་ཡའི་མི་མང་རོགས་དེ་ཡོད་བ། ཁོ་ཚོ་ཡུཀ་རེན་གཞུང་ལ་ངོ་རྒོལ་བྱེད་མཁན་དེ་འདྲའི་མི་ཡོད་བ། འོ་དེ་འདྲའི་གི་ད་མི་དེ་ས་ད་ལྟ་དེ་འདྲའི་གི་ད་གང་ལྟར་མི་ཁོ་ཚོ་བསྡད་ས་དེ་ས་ཁུལ་ཌོ་ནེ་སི་ཡོད་བ། འོ་དེའི་ནང་ལ་བསྡད་མཁན་གྱི་ད་དེ་འདྲའི་ད་མི་མང་ཡིན། ད་མི་མང་ད་གས་ཁྱབ་ཀྱི་མ་རེད་བ། ད་དོ་དོ་གང་ལྟར་དེའི་ནང་ལ་བསྡད་མཁན་གྱི་དམག་མི་ཡོད་རེད་བ། འོ་ཁོ་ཚོ་ནང་ནས་ཕལ་ཆེར་ཕྱེད་ཀ་ཙམ་ཅིག་ཤི། ཕྱེད་ཀ་ཙམ་རྨས་སྐྱོན་ཕོག་ཚར་ཤག་ལབ། ད་ལན་གྱི་དེ་དམག་དེ་ནང་ལ་རེད་བ། ད་རྡོག་རྡོག་བཤད་ཡོང་ན་ཁོ་ཚོ་ལ་ཧང་སང་གྱོང་གུན་ཤུགས་ཆེ་བོ་ཅིག་རག་ཡོད་རེད་བ། ཨ་ནི་ཁོ་ཚོ་ལ་ཕར་ཡུཀ་རེན་གྱི་ནས་ཤུགས་ཆེ་བོ་གཏོར་སྐྱོན་དང་ཨ་ནི་ཤུགས་ཆེ་བོ་རྨས་སྐྱོན་ཕོག་པ་ཞིག་བྱས་ཡོད་དེ་གསལ་བོ་གསལ་རྐྱང་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་ད་དེ་ཡང་ད་ལྟ་དེའི་ག་རེ་ཟ་དེ་འདྲའི་ང་ཚོ་དབྱིན་ཇི་གི་དེ་འདྲའི་གཞུང་གི་ངོས་ནས་ད་བསྟན་ཡས་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ང་ཚོ་ག་རེ་ཞིག་གོ་ཚོད་ལབ་ན་ད་དེ་ག་རེ་ཟ་དེ་ད་ལྟའི་ཆ་ལ་ད་ཡུཀ་རེན་དང་ར་ཤི་ཡའི་དམག་དེ་ལ་བརྟེན་བྱས་ཨ་ནི་དེ་ཡུཀ་རེན་གྱི་དེ་འདྲའི་གྲུ་ཡིན་ན་ར་ཨ་ནི་ད་འདྲ་ད་ང་ཚོ་གྲུ་མང་པོ་ཞིག་ཕ་གིར་ད་ལྟ་མཚོ་ནག་པོ་ལ་འགག་བསྡད་ཡོད་བ། འོ་ད་དེ་ཕར་ ད་ལྟ་རྒྱབ་ཡ་ཡིན་ན་རེད། ཡང་མིན་ན་དེ་ཕར་ཚོང་ག་རེ་ཟེར་ང་ཚོ་ཁྲོམ་ར་ལ་ཏག་ཏག་སླེབས་ཡ་ལ་ཨ་ནི་དབྱིན་ཇི་གི་ངོས་ནས་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡིན་ཟེར་ད་ལྟ་ལབ་བསྡད་འདུག་རེད་བ། ད་དབྱིན་ཇི་གི་དེ་འདྲ་སྲིད་བློན་བོ་རི་སི་ཇོན་སན་ངོས་ནས་རེད་བ། ད་དབྱིན་ཇི་དེ་ད་ག་དུས་ཡིན་ན་རྦད་དེ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན། ད་གང་ལྟར་ཁ་སང་དམག་ཤོར་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་ཆེ་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་དབྱིན་ཇི་ངོས་ནས་ད་རྦད་དེ་དེ་གི་ད་ལྟ་དེ་གི་ད་གྲུ་དབོར་མཁན་གྱི་གྲུ་ཡོད་རེད་བ། ཨ་ནི་གྲུ་དེ་བ་ལ་ད་ལྟའི་ཆ་ལ་ཉེན་ཁ་ག་རེ་ཟེར་ན། ཨ་ནི་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཡ་ཉེན་ཁ། ར་ཤི་ཡའི་མཚོ་དམག་ངོས་ནས་རེད་བ། འོ་དེ་ཡང་ད་གང་ལྟར་གཏོར་སྐྱོན་མ་བཏང་ཡ་ན་ཡང་མིན་དེ་སྲུང་སྐྱོབ་དེ་དབྱིན་ཇི་གིས་བྱེད་ཡ་ད་གང་ལྟར་ཕ་གིའི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་ཟེར་ད་ལྟའི་ཆ་ལ་ཅིག་ལབ་ཡ་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་དབྱིན་ཇི་གིས་ད་ལྟའི་ཆ་ད་ལྟ་དེ་ག་རེ་ཟེར། ཏར་ཀི་མཉམ་དུ་སྐད་ཆ་བཤད་ཡོད་ར། ཏར་ཀི་མཉམ་དུ་སྐད་ཆ་བཤད་རྗེས་ཨ་ནི་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་དེ་འདྲའི་ག་རེ་ཟེར། ཡུཀ་རེན་གྱི་གྲུ་དང་ནས་དེ་ཅིག་ཕར་ད་ཚོང་ར་ཡིན་ན་ར་ཡང་མིན་ན་ཕར་ཁྲོམ་ར་ལ་ཏག་ཏག་སླེབས་ཡ་གི་ཐབས་ཤེས་ཅིག་ད་ལྟའི་ཆ་ལ་བྱེད་བསྡད་ཀྱི་ཅིག་ལབ་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ར། ད་དེ་ད་ཕལ་ཆེར་དྲི་བ་ར་ཅིག་ཆགས་བསྡད་འདུག་རེད་བ། ད་དྲི་བ་དེ་དང་པོ་དང་ང་ལ་ག་རེ་ཟེར་དེ། ཁོ་རང་ཕལ་ཆེར་ནེ་པཱལ་ལ་བཞུགས་མཁན་ཅིག་ཡིན་ས་རེད་བ། དྲི་བ་ག་རེ་བཏང་འདུག་ལབ་ན། ཨ་ནི་དེ་འདྲ་ནེ་པཱལ་ནང་ལ་ཡོད་རྒྱུ་དེ་འདྲ་ཡི་ད་གསར་འགྱུར་བཤད་མཁན་ཡིན་ན་རེད། ཡང་མིན་དེ་འདྲ་གནས་ཚུལ་དབྱེ་ཞིབ་བྱེད་མཁན་ཅིག་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་ཁ་སང་ཉི་མ་དེ་འདྲ་ནེ་ཊོ་གི་ངོས་ནས་ཨ་ནི་ག་ད་ནེ་ཊོ་གི་ཚོགས་མི་དེ་ཚོ་ཕར་ཡུཀ་རེན་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཡུཀ་རེན་གྱི་ས་ཆ་ཁ་ཤས་ཅིག་ཕར་སླེབས་དགོས་རེད། ད་ལས་ཀྱི་ད་དཀའ་ངལ་དེ་སེལ་ཡས་ཀྱི་ཆེད་དུ། འོ་དེ་འདྲའི་སྐད་ཆ་ཅིག་བཤད་བཤད་ཟེར་དེ་འདྲའི་ནེ་པཱལ་དེ་ལ་བཤད་ཡོད། ཨ་ནི་དེ་ག་འདྲ་རེད་ལབ་མཁན་དེ་འདྲ་དྲི་བ་ཞིག་བཏང་མཁན་ཞིག་བྱུང་སོང་རེད་བ། ད་སྤྱིར་བཏང་དེ་འདྲ་ད་ནེ་ཊོ་གིས་དེ་འདྲ་ཅིག་ལབ་ཡས་དང་མེད་ལབ་མཁན་དེ་ད་ངས་གས་གོ་ཚིག་མ་སོང་། དེ་འདྲ་གི་གསལ་བོ་ཞིག་ངས་མཐོང་ཡ་མ་སོང་རེད་བ། ད་ཡིན་ན་གང་ལྟར་དེ་འདྲ་གི་རྙོག་དྲ་ཅིག་རྒྱ་ཆེ་རྒྱ་ཁ་སང་ཉི་མ་བྱུང་ཡོད། དཔེར་ན་ཆ་བཞག་ན་ཨ་ནི་འཇར་མ་ནི་གི་དེ་འདྲ་ཅན་སི་ལོ་ཨོ་ལབ་ཤོལ་ཚ། ཨ་ནི་ཧྥ་རན་སི་སྲིད་འཛིན་མེ་ཀི་རོན། ཨ་ནི་དེ་མཉམ་དུ་ཨི་ཊ་ལི་སྲིད་འཛིན་དེ་ཚོ་ཕར་ཡུཀ་རེན་ལ་འགྲོ་ཡི་སྐབས་སུ་ཨ་ནི་ཡུཀ་རེན་གཞུང་གི་ངོས་ནས་དེ་འདྲ་གི་ད་ཚོད་དཔག་ཞིག་བྱས་རེད། ཚོད་དཔག་ག་རེ་བྱས་ཟེར་ན། ད་ད་ལན་ཁོང་ཚོ་ཡུཀ་རེན་སླེབས་སྐབས་སུ་ཁོང་ཚོ་གི་བརྒྱ་ཆ་100་དེ་འདྲའི་སྐད་ཆ་ཅིག་ལབ་ཡས་ཀྱི་ཉེན་ཁ་ཡོད་རེད་བསམ། ད་དེ་འདྲའི་ཚོད་དཔག་ཅིག་བྱས་རེད་བ། ད་ཡིན་ན་གང་ལྟར་ཁོང་ཚོའི་ངོས་ནས་དེ་འདྲའི་སྐད་ཆ་ཅིག་རྩ་བ་ཉིད་ནས་ལབ་ཁོ་རང་ཡོད་མ་རེད་བ། ད་ཡིན་ན་གང་ལྟར་དེ་འདྲ་བོ་ཅིག་ད་ཚོད་དཔག་རྒྱག་མཁན་ཡིན་ན་མ་ཡིན་ཡང་ཚོད་དཔག་རྒྱག་མཁན་ཡིན་ན་རེད། ཡང་མ་དེ་འདྲའི་ད་ནམ་རྒྱུན་གྱི་གནས་ཚུལ་ལ་དབྱེ་ཞིབ་བྱེད་མཁན་མང་པོ་ཞིག་དེ་འདྲ་གི་ད་གླེང་སློང་ཞིག་ད་བྱུང་ཡོད་རེད། ད་ཕལ་ཆེར་ད་ལྟ་གི་དུས་ཚོད་དེ་ལ་བལྟས་ན་ད་ཡུཀ་རེན་གྱི་ངོས་ནས་ས་ཆ་ཁ་ཤས་ཤིག་མ་སླེབས་རང་རེད་རེད། ད་ཕའི་ཐབས་ཤེས་ག་ལ་ང་ཚོ་གདམ་ག་ཡོད་མ་རེད་ལབ་ནས་དེ་འདྲ་གི་བཤད་མཁན་དེ་འདྲ་ད་བྱུང་ཡ་བྱུང་ཡོད་རེད་བ། ད་ཡིན་ན་ནེ་ཊོ་གི་ངོས་ནས་དེ་འདྲ་བཤད་པ་ཞིག་ངས་ད་ལྟ་གས་མཐོང་མ་སོང་རེད་བ། ཡང་ཡིན་ན་བཤད་ཡོད་སྲིད་ཀྱི་རེད་བ། ད་ཡིན་ན་ནེ་ཊོ་གི་ངོས་ནས་དེང་སང་ཉེ་ཆར་རང་ད་ལྟ་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་ཡིན་ན་རེད། ཡང་ན་འགོ་ཁྲིད་གལ་ཆེ་ཤོས་སྐད་ཆ་ག་རེ་ཞིག་ལབ་རེད་ན། ཨ་ནི་ད་ལྟའི་ཆར་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་དེ་ཨ་ནི་ལམ་སང་མཇུག་སྒྲིལ་ཡས་དང་ཨ་ནི་དེ་རེད། ཟླ་བ་གཅིག་གཉིས་དང་ཨ་ནི་ལོ་གཅིག་ག་ལ་ད་དེ་རེད། ཉི་མ་ཁ་ཤས་ཡང་མ་བདུན་ཕྲག་ཁ་ཤས་ཤིག་ནང་ལ་མཇུག་རྩ་བ་ཉིད་སྒྲིལ་ས་མ་རེད། ད་དེ་ཕལ་ཆེར་ལོ་རྗེས་མ་བར་དུ་དེ་འདྲ་འགྲོ་ས་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད། ཨ་ནི་འདི་བཤད་པ་མཉམ་དུ་ད་ལྟ་དེ་གི་འགོ་ཁྲིད་དེ་ག་རེ་ལབ་རེད་ཟེར་ན། ཨ་ནི་ང་ཚོ་ནེ་ཊོ་ནང་ལ་ཡོད་རྒྱུ་གི་ད་ནེ་ཊོ་གི་ཚོགས་མི་ཚང་མ་གི་ད་གྲ་སྒྲིག་བྱེད་དགོས་འདུག་ལབ་རེད། ག་འདྲའི་གྲ་སྒྲིག་བྱེད་དགོས་འདུག་ལབ་ན། ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ག་འདྲ་བྱེད་དགོས་འདུག་ཨ་ནི་ཡུཀ་རེན་ལ་ཕར་ད་མཚོན་ཆ་གང་ནས་ཡིན་ན་རེད། ཨ་ནི་ད་གང་ལྟར་སྤྱིར་བཏང་ད་གང་ཅིའི་ཐད་ནས་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་ལབ་དེ་ལ་གྲ་སྒྲིག་བྱེད་དགོས་འདུག་ལབ་དེ་འདྲའི་སྐད་ཆ་ཅིག་བཤད་རེད་བ། འོ་ད་དེ་ཡང་དེ་འདྲ་ཅིག་བཤད་སྟངས་ལ་ལྟ་བ་ཡིན་ན། ཨ་ནེ་ཊོ་གི་ངོས་ནས་ཡང་དེ་འདྲའི་རྦད་དེ་ཕར་ཡུཀ་རེན་ལ་དེ་འདྲ་གི་ས་ཆ་ཅིག་སླེབས་དགོས་རེད་ལབ་མཁན་དེ་འདྲ་ཅིག་ཕལ་ཆེར་ལབ་མེད་པའི་བཟོ་འདྲ་ཅིག་འདུག་རེད་བ། ཡིན་ན་ངས་ད་ལྟ་གས་ད་མཐོང་མ་སོང་རེད་བ། ད་ང་རང་གིས་ལྟ་ན་ཕལ་ཆེར་ད་ལྟའི་ཆ་ལ་དེ་འདྲ་ཞིག་ད་ལབ་ཡ་ཅིག་ཁག་པོ་ཆགས་ཡོད་བསམ་འདུག་རེད་བ། ད་སྤྱིར་བཏང་ག་རེ་ཟེར་ན་ད་ག་ད་དམག་དེ་ཤོར་བྱས་ད་ཟླ་བ་བཞི་ལྔ་ཞིག་འགྲོ་བསྡད་ཀྱི་ཡོད། ཨ་ནི་ཟླ་བ་བཞི་དེ་ནང་བཞི་ལྔ་དེ་ནང་ལ་ད་དེ་འདྲ་གི་འབྲས་བུ་ཡིན་ན་རེད། དེ་འདྲ་གི་ཅིག་ཐོན་མེད་པའི་སྐབས་སུ་ཨ་ནི་ད་ནམ་རྒྱུན་དུ་ཡུཀ་རེན་ལ་རོགས་པ་བྱེད་མཁན་གྱི་དེ་འདྲ་རྒྱལ་ཁབ་ད་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་དེ་འདྲ་ཡུ་རོབ་དེ་ཚོ་ཉོབ་འགྲོ་ཡ་ཡོད་རེད། ཉོབ་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད་ཟེར་དེ་འདྲའི་སྐད་ཆ་བཤད་མཁན་ཁ་སང་མ་བྱུང་ཡོད་རེད་དེ། ཡིན་ན་ད་ལྟའི་ཆར་ད་ཟླ་བ་བཞི་ལྔ་འགྲོ་གི་ཡོད་ན་ཁོང་ཚོ་གི་ད་རུང་ཡང་ཉོབ་སྣང་མེད་པ་ལ་འདུག་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཡ་དང་ཨ་ནི་དེ་འདྲ་གི་ནམ་རྒྱུན་ཅིག་ད་ལྟ་ད་རུང་ཡང་བསྡད་བསྡད། ད་ལྟ་ཡང་ད་རུང་ག་ལ་གང་འཚམ་ཕི་ཡ་ད་གསལ་བོ་རེ་ཞིག་ལ་བསྡད་ཤག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་དྲང་པོ་བཤད་ཡོད་ན། འཛམ་གླིང་རྒྱལ་སྤྱིའི་གི་ཆབ་སྲིད་ཡིན་ན་རེད། ཨ་ནི་ད་སྤྱིར་བཏང་རྒྱལ་སྤྱིའི་གི་དེ་ག་ལ་ང་ཚོ་འགྲོ་ལུགས་འགྲོ་སྟངས་ད་ག་རང་རེད་ད། དཔེར་ན་ཁ་སང་དང་པོ་ཡུཀ་རེན་དང་ར་ཤི་ཡ་དམག་ཤོར་བའི་སྐབས་སུ། འཛམ་གླིང་གི་གསར་འགྱུར་ཆེ་ཁག་རེད། ཨ་ནི་ད་དེ་འདྲའི་ཚགས་པར་རྒྱག་མཁན་གལ་ཆེ་དུ་ག་ཚད་བྲེལ་བ་ཆགས་སོང་། ག་ཚད་བི་ཟི་ཆགས་སོང་། ད་ཡུཀ་རེན་ད་མང་པོ་ཞེ་པོ་ཆགས་སོང་ང་། ད་དེང་སང་ཞེ་དྲག་ཞེ་དྲག་དེང་གི་ཡར་མར་ད་གསར་འགྱུར་ལ་དེང་གི་ཡར་ད་རེད་བ། ད་ཡིན་ན་སྤྱིར་བཏང་གི་ད་ནམ་རྒྱུན་དུ་ང་ཚོ་གི་གསར་འགྱུར་དེ་ཙམ་ཞིག་མ་གཏོགས་རྦད་ལོགས་སུ་བཀར་བྱས་ཡུཀ་རེན་ད་ཞེ་དྲག་ཞེ་དྲག་དེང་གི་ཡར་མར་ད་དེ་འདྲའི་ད་གང་ལྟར་ཕི་གེ་ནང་ལ་ད་ཁ་ལོ་ལྟ་སྟངས་ཡིན་ན་དེ་ཉུང་རུ་འགྲོ་བསྡད་ཀྱི་རེད་བ། འོ་དེ་ནང་ལྟར་གི་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་ན་ད་དེ་ད། ཕ་དེ་རེ་བ་དེ་ཆག་ཁ་ལོ་ད་དེ་རེ་བ་བརླག་ཡ་ཉེན་ཁ་ཡར་ལ་གི་ཡར་དེ་ཡིན་ན་ད་ལྟ་བར་དུ་དེ་འདྲའི་བརླག་རྒྱུ་ཞིག་གལ་མི་འདུག་རུ་བ། དེ་མེད་པའི་ཚབ་ལ་ཨ་ནི་ད་རུང་ཡང་རྒྱབ་སྐྱོར་ཤུགས་ཆེ་བོ་གི་དེ་འདྲའི་བསྡད་པ་ཡོད། དཔེར་ན་ཆ་བཞག་པ་ན་དེང་སང་ཉེ་ཆར་རང་ཨ་ནི་དེ་འདྲའི་ཡུ་རོབ་ཀྱི་སྟོབས་ཆེ་ཆེ་གི་རྒྱལ་ཁབ་གསུམ་ཆ་གི་འགོ་ཁྲིད་གལ་ཆེ་ཚང་མ་ཕ་ཡུཀ་རེན་ལ་འགྲོ་བྱས་པའི་གདུང་སེམས་མཉམ་སྐྱེད་བྱེད་ཡ། ཨ་ནི་གདུང་སེམས་མཉམ་སྐྱེད་གཅིག་པོ་ མ་ཡིན་པ་མཚོན་ཆ་དང་གང་ཅི་དང་རོགས་པ་བྱེད་ལབ་ཡ་ཙམ་དེ་འདྲ་གི་གནད་འགག་ཅན་གྱི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད། ཨ་ནི་དེ་མཉམ་དུ་ད་མདང་དགོང་ཐོག་རང་ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ད་ཡུཀ་རེན་དང་མོལ་དོ་ཝ་དེ་ཚོ་ལ་ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་འདྲ་ཚོགས་མི་ཆགས་ཀྱི་ཐོག་མའི་གི་དེ་འདྲ་ད་གོམ་པ་འདྲ་བོ་ག་རེ་ད་དེ་གོ་སྐབས་དེ་སྤྲད་ཡིན་ཟེར་ཁོང་ཚོ་གི་ད་དེ་ལབ་ཚར་བ། ང་ཚོ་ག་ལ་ང་ཚོ་ཀེན་ཌི་ཌེ་སི་ལབ་དགོས་རེད་བ། ད་ཁྱེད་རང་ཕ་གིའི་ནང་དཔེར་ན་ང་ཚོ་སྲིད་འཛིན་ཞིག་ལངས་ཡིན་ན་དང་པོ་སྲིད་འཛིན་དེ་ཆགས་ཡ་ལ་ཕ་གིའི་དང་པོ་དེ་ཡར་ལངས་ཡ་ལ་ཅིག་ཐོབ་ཐང་ཅིག་དགོས་ཀྱི་རེད་བ། འོ་དེ་ཐོབ་ཐང་ཚང་མ་སྤྲད་ཡིན་ཟེར་གི་སྐད་ཆ་དེ་འདྲ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུ་རོབ་དང་ནེ་ཊོ་གི་ངོས་ནས་ད་རྒྱབ་སྐྱོར་དེ་ད་རུང་ཡིན་ན་དཔེ་ཤུགས་ཆེ་བོ་ཡོད་པ་ཅིག་ད་ལྟ་ཚོར་བསྡད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕལ་ཆེར་ནེ་ཊོ་གི་ད་ལྟ་ཁོ་རང་གི་དྲི་བ་ནང་ལྟར་ད་ལྟ་ཕལ་ཆེར་དེ་འདྲ་ལབ་པ་ཅིག་ངས་གས་མཐོང་མ་སོང་རེད་བ། ད་ཡིན་ན་ང་ཚོ་དེ་ངས་གནས་ཚུལ་ལབ་མེད་ད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཆེ་རེད། ག་རེ་རྗེས་ལ་ག་རེ་ཟེར་ན། ད་ལྟ་ཡོང་བཞིན་པའི་ཕལ་ཆེར་དེ་འདྲ་ནས་ཟླ་བ་ཁ་སང་ང་ཚོ་དེ་འདྲ་རྗེས་མ་དེ་ལ་ཕལ་ཆེར་ད་ལྟ་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ཡོད་བསམ་སོང་བ། ཨ་ནི་དེ་དུས་ང་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ད་ལྟ་ག་རེ་ཟ། ད་ལྟ་ཡང་ང་ལ་ཡང་སྐུ་ནས་ཡང་ད་ངོ་དྲི་བ་དྲི་མཁན་ཅིག་བྱུང་སོང་། དྲི་བ་ག་རེ་དྲིས་འདུག་ལབ་ན། ཨ་ནི་ཁ་སང་སྔོན་མ་ད་ཤར་ཡུཀ་རེན་ལྷོ་ཡུཀ་རེན་དེ་ཚོ་ནང་ལ་ནི་དེ་འདྲའི་ཁ་སང་ར་ཤི་ཡས་ཟིན་བཞག་རྒྱུ་དེ་འདྲའི་ས་ཆ་ཁ་ཤས་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ཕར་སྤོ་ཡས་ཐབས་ཤེས་བྱེད་ཀྱི་ད་ནི་ཁོང་ཚོ་གི་གནས་སྟངས་དེ་གང་འདྲ་ཞིག་འདུག་ལབ་མཁན་དེ་འདྲའི་སྐད་ཆ་དྲི་མཁན་ཅིག་བྱུང་སོང་རེད་བ། ད་དེ་ད་ལྟའི་ཆ་ལ་ལྟ་ག་འགྲོ་བ་ཡིན་ན། ཨ་ནི་དེ་གི་སྤོ་ས་གི་ས་ཆ་དེ་མིང་ལ་ཀེར་སོན་ལབ་ཀྱི་ཡོད། ཀེར་སོན་ལབ་མཁན་གྱི་དེ་འདྲའི་གྲོང་ཁྱེར་ཅིག་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་དང་པོ་ལ་ཟ་རེད་བ། འོ་དེའི་ནང་ལ་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ངོས་ནས་ག་ལ་གང་འཚམ་ར་ཤི་ཡའི་དམག་མི་ཕར་སྤོ་ཡས་ད་སྤོ་ཡས་ལབ་པ་ལ་ག་ད་ཕར་ཤུགས་ཆེ་བོ་ཞིག་འཛིང་བྱས་ཨ་ནི་གང་ལྟར་ཕར་ར་ཤི་ཡའི་དམག་མི་ལ་དཔེ་དེ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ད་ལྟའི་ཆ་ལ་ཆགས་བཞག་རེད་བ། ད་དེ་གསལ་བོ་གསལ་རྐྱང་ཅིག་ཆགས་འདུག་རེད་བ། ད་ཡིན་ན་ག་ད་ཀེར་སོན་ནང་ད་ལྟ་ར་ཤི་ཡའི་དམག་མི་ཚང་མ་ཕར་སྤོ་ཐུབ་པས་དང་ཀེར་སོན་ཚང་མ་ཚུར་བསྐོར་ནས་ཡུཀ་རེན་སྐོར་ལ་ལེན་ཐུབ་རྒྱུ་ཅིག་ད་ལྟ་གས་གོ་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དྲི་བ་གཉིས་འདྲ་བོ་དེ་སྐོར་ལ་ད་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ད་མཐའ་མ་དེ་ལ་ག་རེ་གོ་ཚུལ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆར་འཇར་མ་ནི་གི་ངོས་ནས་ད་དེ་འདྲ་ང་ཚོ་གི་གེ་སི་ལབ་དགོས་རེད་བ། ད་ཁ་ལག་བཟོ་ཡའི་གེ་སི་དེ་དཀའ་ངལ་དེ་ད་སེལ་ཡས་ཀྱི་ལམ་པ་གཞན་མ་ཞིག་བཙལ་ཡས་ཐབས་ཤེས་བྱེད་ཀྱི་ཡོད། ད་དེ་གི་དམིགས་བསལ་ག་རེ་ཟེར་ན་ད་ང་ཚོ་དགུན་ཁ་སླེབས་འགྲོ་བྱེད་ཀྱི་ཡོད་རེད་བ། ད་དགུན་ཁ་སླེབས་པའི་སྐབས་སུ་ཨ་ནི་ཕ་གིའི་ད་ལྟ་དེ་གི་གེ་སི་ཞེ་པོ་ཞིག་ད་ང་ཚོ་གསོག་འཇོག་བྱས་དང་གེ་སི་ཡག་པོ་ཞིག་ཉར་ཡས་མེད་པ་ཡིན་ན་ཨ་ནི་དེ་རྒྱ་ཆེ་རྒྱ་དགུན་ཁ་དཀའ་ངལ་འཕྲད་ཉེན་ཁ་ཡོད་ལ་རེད་བ། དཔེར་ན་ཁ་སང་གི་བདུན་ཕྲག་དེ་ཚོ་ལ་ཨ་ནི་དེ་འདྲའི་ར་ཤི་ཡའི་ངོས་ནས་ཡུ་རོབ་ལ་གེ་སི་མ་བཏང་གི་ད་80%བཀག་བྱས་ལ་རེད་བ། དེ་ཚོ་བཀག་གི་རྒྱུ་མཚན་གཙོ་བོ་ཞིག་དང་ཨ་ནི་དགུན་ཁ་གི་གེ་སི་དེ་གསོག་འཇོག་བྱེད་མ་ཐུབ་པ་ཞིག་ད་ནི་ར་ཤི་ཡས་བཀག་གི་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ཚོ་གི་དཀའ་ངལ་དང་ཨ་ནི་གེ་སི་དེ་ད་གང་ལྟར་ཕུགས་རྒྱང་རིང་པོ་ལ་འདང་ཐུབ་པའི་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་འཇར་མ་ནི་གི་ངོས་ནས་ད་རྡུལ་ཕྲན་མཚོན་ཆ་གི་དེ་འདྲ་གི་ད་ང་ཚོ་གེ་སི་འདྲ་བོ་ཞིག་བེད་སྤྱོད་བྱེད་ཐབས་ཤེས་བྱེད་ཀྱི་ཡིན་ལ་རེད་བ། ནིའུ་ཀི་ལི་ཡར་པ་ཝར་རེད་བ། ད་འདི་ག་རེ་ཟེར་ན་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་བམ་བཟོས་གཅིག་པོ་གས་མ་རེད། ད་དེ་གི་ཡང་སྤྱིར་བཏང་གི་ང་ཚོ་ནམ་རྒྱུན་དུ་ང་ཚོ་མི་ཚེ་ནང་ལ་དེ་བེད་སྤྱོད་ཞེ་པོ་ཞེ་པོ་བེད་སྤྱོད་མང་པོ་ཞེ་པོ་བཏང་ཡ་ཡོད་རེད། དཔེར་ན་ང་ཚོ་ག་ལབ་ཟེར་ན། Civil use of nuclear ལབ་དགོས་རེད་བ། ད་སྤྱིར་བཏང་ང་ཚོ་མི་ཚེ་ལ་བེད་སྤྱོད་བཏང་ཡ་ནམ་རྒྱུན་དུ་ང་ཚོ་ད་ཕ་གི་ནང་ལ་ད་ཁ་ལག་བཟོ་ཡ་ཡིན་ན་ར་སྤྱིར་བཏང་གློག་བཏང་ཡ་དེ་ཚོ་ལ་དེ་བེད་སྤྱོད་ཞེ་པོ་ཡོད་རེད། ནིའུ་ཀི་ལི་ཡར་པ་ཝར་དེ་རེད་བ། ད་ཡིན་ན་ནིའུ་ཀི་ལི་ཡར་པ་ཝར་དེ་ག་རེ་རྙོག་དྲ་ཡིན་ན་དེ་དཀའ་ངལ་ག་རེ་ལབ་ན་དེ་ཅིག་འཐོར་ར་ཡིན་ན་ད་རྦད་དེ་ཧང་སང་ངེ་ད་གྱོང་གུན་ཆེ་བོ་དེ་རྦད་དེ་ཨ་ནི་རྦད་དེ་དཀའ་ངལ་ཞེ་པོ་ཞིག་སྤྲད་བསྡད་ཀྱི་ཡོད་རེད། དཔེར་ན་སྔོན་མ་དེ་འདྲ་ཐེངས་མ་ཅིག་ག་པར་འཐོར་རེད་ཟེར་ན་འཇར་པན་ནང་འཐོར་རེད། ཕལ་ཆེར་དེ་2000ག་ཚོད་ཡིན། 11ནས་2008དེ་རེད། ད་ཕལ་ཆེར་2011་12ལ་ཡིན་བསམ་སོང་རེད་བ། ད་ཡིན་ན་ངས་དེ་དྲན་པ་ཞིག་མི་འདུག་རེད་བ། ད་འཇར་པན་ལ་ཞིག་འཐོར། ད་དེ་ཧང་སང་ཞེད་སྣང་ཞིག་འཐོར་བྱས་རྦད་དེ་ད་ཕ་གི་ནང་ལ་རྦད་དེ་གྱོང་གུན་དེ་ཡང་ད་ལོ་གཅིག་གཉིས་མ་ཡིན་པ་རྦད་ལོ་ལོ་ལ་དཀའ་ངལ་འཕྲད་དེ་ཨ་ནི་རྦད་དེ་མི་མང་པོ་ལ་དེ་འདྲ་ད་ཤི་རྨས་དེ་ཡོང་བསྡད་ཀྱི་རེད་བ། ཨ་ནི་དེ་གཅིག་པ་གཅིག་རྐྱང་སྔོན་མ་1990དེ་ཚོ་ནང་ལ་ད་དེ་གི་ད་ཡུཀ་རེན་ནང་ལ་དེ་འདྲ་ཞིག་འཐོར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་རྒྱལ་ཁབ་མང་པོ་ཞིག་ནང་ལ་ད་ནིའུ་ཀི་ལི་ཡར་དེ་ག་རེ་ཟེར་ང་ཚོ་པ་ཝར་པི་ལན་ལབ་དགོས་རེད་བ། ཨིན་ཇི་སྐད་ནས་བཤད་ན་རེད་བ། དེ་བེད་སྤྱོད་བཏང་ག་དེ་ཉུང་རུ་ཞེ་པོ་བཏང་གི་ཡོད་རེད། ད་དེ་ཉུང་རུ་བཏང་རྗེས་ཨ་ནི་ད་དེ་རྦད་བེད་སྤྱོད་མ་བཏང་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དཔེར་ན་འཇར་མ་ནི་འདྲ་བོ་ཆ་བཞག་ན་སྔོན་མ་ཕལ་ཆེར་དེ་ནིའུ་ཀི་ལི་ཡར་ད་ང་ཚོ་བཟོ་གྲྭ་དང་ད་11ཙམ་བསམ་ཚུལ་རེད་བ། ཨ་ནི་11ཙམ་ནས་ཁོ་ཚོ་གིས་ད་གང་ལྟར་ཕར་ཉུང་རུ་བཏང་རྗེས་ཨ་ནི་ད་གང་ལྟར་གསུམ་ཙམ་ལ་ཅིག་ཕར་བེད་སྤྱོད་བྱེད་ཀྱི་མིན་ལབ་རེད་བ། ད་དཔེར་ན་དེའི་སྐབས་སུ་ད་ལྟ་འཇར་མ་ནི་ཅན་སི་ལོར་ད་ལྟ་དེ་ཨན་ཇེ་ལ་མར་ཀེལ་ཆགས་ཡོད། ད་རྨོ་ལགས་ཅིག་ད་མོ་ཆགས་བསྡད་ཡོད་རེད་བ། ད་ད་ལྟའི་ཆ་ལ་ད་ད་རུང་ཁོ་ཚོ་གིས་དེའི་སྐབས་སུ་རྨོ་ལགས་དེ་འཆར་གཞི་ག་རེ་བཏིང་ཟེར་ན་ཨ་ནི་དེའི་གི་གསུམ་དེ་ཡང་ད་རྦད་དེ་ད་ལོའི་གི་2022ཀྱི་ལོ་མཇུག་ནང་ལ་ད་རྦད་དེ་ཚང་མ་བེད་སྤྱོད་མ་བཏང་རྦད་དེ་བཀག་ཡ་ཐབས་ཤེས་བྱེད་ཀྱི་ཡིན་ལབ་རེད་བ། ད་ད་ལྟའི་ཆ་ལ་འཇར་མ་ནི་གི་ངོས་ནས་ད་ཕལ་ཆེར་དེ་བཀག་ཐུབ་པའི་ཁག་པོ་ཆགས་ས་རེད་ལབ། ད་ད་དེ་གི་པ་ཝར་དེ་ད་དེ་བཟོ་གྲྭ་གསུམ་དེ་རེད་བ། ད་དེ་ཕལ་ཆེར་100འགོ་ནས་བེད་སྤྱོད་བཏང་མཁན་ས་ཆགས་ས་རེད་བ། དེ་བེད་སྤྱོད་མ་བཏང་ཡོད་ན་ཨ་ནི་ད་དེ་གེ་སི་དེ་དཀའ་ངལ་འཕྲད་ས་རེད་ཟེར། ད་དེ་ཆ་ལ་དེ་འདྲ་གི་ད་འཆར་གཞི་ཡིན་ན་རེད། ཡང་མ་དེ་འདྲ་གི་ད་ང་ཚོ་ཕ་གིའི་ཁ་ལོར་ད་ཆུ་མ་ཤོར་སྔོན་ལ་རགས་རྒྱག་ག་བྱེད་དུས་ད་ད་དེ་ཆ་དེ་འདྲ་ཅིག་བྱེད་ཡ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་དེ་གི་སྐོར་ལ་ད་ལྟ་འཇར་མ་ནི་ཅན་སི་ལོར་ཨོ་ལབ་ཤོལ་ཚ་ཁོ་རང་གི་ངོས་ནས་དེ་འདྲ་ཡང་དེ་ད་གསལ་བོ་ཞིག་གས་ལབ་མི་འདུག་རེད་བ། ད་དེ་བེད་སྤྱོད་བཏང་གི་ཡོད་དང་མེད་དེ་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ། དེ་འདྲ་ང་ཚོ་ད་གསར་འགྱུར་གལ་ཆེ་བོ་ཡིན་ན་རེད། ཡང་མ་དེ་འདྲ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞིག་ད་100%དེ་བེད་སྤྱོད་མ་བཏང་བ་ལ་ད་ཐབས་ཤེས་གཞན་མ་ཞིག་ཡོད་མ་རེད་ཟེར་དེ་ཞིག་ལབ་ཀྱི་ཡོད། ག་རེ་ཟེར་ན་ཨ་ནི་འཇར་མ་ནི་གི་ར་ཤི་ཡའི་གེ་སི་དེ་ཧོབ་དེ་བཀག་བཞག་ན་ཨ་ནི་ལམ་སང་གེ་སི་དེར་དབོར་ཐུབ་པའི་ཁག་པོ་ཆགས་ཡོད་རེད། དང་པོ་དཔེར་ན་ད་ལྟ་ང་ཚོ་ཁ་ཆེ་ལུང་པ་དེ་ཚོ་ནས་ཚུར་དབོར་ཡ་ཡིན་ན་རེད། ད་སྤྱིར་བཏང་ཨ་ཧྥི་རི་ཀ་ག་བ་ནས་དབོར་གྱི་ཡོད་བ་ནས་གང་ལྟར་དེ་དེ་འདྲ་ལས་སླ་པོ་དེར་དབོར་ཐུབ་ཡ་ཡོད་མ་རེད། ཁོ་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་དབོར་ཐུབ་ཡ་ཡོད་མ། དང་པོ་དབོར་ཡ་གི་ད་འདི་བཟོ་དགོས་ར། ཕེ་ང་ཚོ་ད་པའིབ་རེད་ཚང་མ་བཟོ་ཡོང་སོང་ཙང་འོ་དེ་འདྲ་གི་དཀའ་ངལ་ཡོང་སོང་ཙང་ཨ་ནི་ད་ཕལ་ཆེར་འདི་བེད་སྤྱོད་བཏང་དགོས་ཡོང་གི་རེད་ལབ་ནས་དེ་འདྲ་སྐད་ཆ་ཅིག་ཡོང་བསྡད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་རིང་གི་ཁ་ལོ་ང་ཚོ་ཡི་བརྙན་ཐུང་གི་ད་གནད་དོན་འདྲ་བོ་དེ་ད་དེ་འདྲ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་ར། ཨ་ནི་ད་མཐའ་མ་དེ་ལ་ད་ངས་ག་རེ་ཅིག་བཤད་སྙིང་བྲོ་སོང་ལབ་ན། ད་ད་ལྟ་ཟླ་བ་སྔོན་ཡང་བརྙན་ཐུང་གཟིགས་མཁན་གཅིག་གིས་ཡང་ང་ལ་དྲི་བ་ག་རེ་འདུག་ལབ་ན། ཨ་ནི་ད་ལྟའི་ཆ་ལ་དེ་འདྲའི་ད་ཐའེ་ཝན་དང་རྒྱ་ནག་གི་སྐོར་དེ་ཡང་ག་འདྲ་བྱས་འདུག་ཅིག་བཤད་རོགས་བྱེད་ལབ་མཁན་ཅིག་བྱུང་ཤག་ར་བ། ད་སྤྱིར་བཏང་དེའི་སྐོར་ལ་ད་ལྟ་ད་དམིགས་བསལ་གང་ཡང་མི་འདུག་དེ་རེད། ཡིན་ནའང་ད་དེང་སང་ཉེ་ཆར་རང་ཁ་སང་ཕལ་ཆེར་ཁ་སང་གི་དུས་རབས་དེ་ནང་ལ་ཡིན་བསམ་སོང་ར་བ། ཡང་དེ་འདྲ་རྒྱ་ནག་གི་ངོས་ནས་འགོ་ནས་ཐའེ་ཝན་ལ་རྦད་དེ་གནམ་གྲུ་ཞེ་པོ་བཏང་ཡ་དང་། ཨ་ནི་ཐའེ་ཝན་གྱི་བར་སྣང་ནང་ལ་ཞེ་པོ་ཅིག་ད་ཕ་གིར་སྡིགས་ར་སྤྲད་ཡ་ཞིག་འདུག་ཨ་ནི་དེ་འདྲ་རྒྱ་ནག་གི་དམག་གི་གནམ་གྲུ་མང་པོ་ཞིག་ཕེབས་ཡ་ཞིག་ཆགས་ཀྱི་འདུག་ར་བ། ད་ཡིན་ན་དེ་ཚོ་ད་ལྟ་རྒྱ་ནག་གིས་ག་འདྲ་བྱེད་ཀྱི་ལབ་ན། ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དེ་ཚོ་ངོས་ནས་ཐའེ་ཝན་ལ་ཕ་གིར་ནམ་རྒྱུན་དུ་འབྲེལ་བ་ག་འདྲ་བཞག་གི་འདུག་ཨ་ནི་དེའི་འབྲེལ་བ་བཞག་སྟངས་དང་འགྱུར་བ་ག་འདྲ་ཞིག་བཏང་གི་འདུག་ཟེར་བ། འོ་དེ་ཚོ་ལ་གཞི་བཞག་བྱས་ཨ་ནི་རྒྱ་ནག་གིས་ནི་ད་ནམ་རྒྱུན་དུ་ཐའེ་ཝན་ལ་དཀའ་ངལ་སྤྲད་དང་། ཨ་ནི་ཐའེ་ཝན་ལ་དེ་འདྲ་གི་ཅིག་བྱེད་ཡ་ཅིག་ཆགས་བསྡད་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་དེ་འདྲ་ཐའེ་ཝན་དང་རྒྱ་ནག་སྐོར་ལ་ཡང་དེ་གནད་དོན་གལ་ཆེ་བོ་ཞིག་ག་རེ་ཡོད་ཡ་ལབ་ཟེར་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་ཕར་དཔུང་འཇུག་བྱས་ལབ་མཁན་དེ་ད་ཁག་པོ་རེད་ལབ་རེད་བ། སྤྱིར་བཏང་ཁག་པོ་ཡིན་པ་དེ་དེའི་སྐོར་ལ་རྒྱུ་མཚན་མང་པོ་དེ་ངས་ཁ་སང་བརྙན་ཐུང་དེ་ཚོ་མང་པོ་བཤད་ཚར། ད་དེ་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་གནས་སྟངས་རྦད་ལོགས་ཀ་རེད། ཨ་ནི་ཡུཀ་རེན་དང་ཐའེ་ཝན་གཉིས་ཚང་མ་གནས་སྟངས་ལོགས་ཀ་ཆགས་ཡོད་སོང་ཙང་ཨ་ནི་དེ་དཔུང་འཇུག་བྱེད་ཁག་པོ་རེད་ཟེར་བ། ཨ་ནི་དམིགས་བསལ་གྱིས་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱས་ཡོད་ན། ཨ་ནི་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་100%ཐའེ་ཝན་རོགས་པ་ཡོང་གི་རོགས་པ་ཡོང་བ་དེ་ཨ་ནི་ད་ལན་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་རྦད་དེ་གསལ་པོ་གསལ་རྐྱང་ཟེར་རེད་ཟེར་མཁན་དེ་འདྲའི་རྒྱུ་མཚན་མང་པོ་སྤྲད་ཡིན་རེད་བ། ད་ཡིན་ན་དེ་མཉམ་ད་རུང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚོད་ལབ་ན། ད་ད་ལྟའི་ཆ་ལ་གང་ལྟར་ནད་ཡམས་ཀྱི་དཀའ་ངལ་ཡིན་ནའང་རེད། ཨ་ནི་དམག་ཤོར་བའི་དཀའ་ངལ། ད་དམིགས་བསལ་གྱིས་ད་ལྟ་ར་ཤི་ཡའི་ཁ་ས་དེ་གི་ཨ་རི་དང་རྒྱ་ནག་གཉིས་དཀའ་ངལ་ལ་བརྟེན་བྱས་ཨ་ནི་ད་ཚོང་གི་ད་ལམ་པ་དེ་ཞེ་པོ་ཅིག་འཁྲུག་འགྲོ་གི་ཡོད་རེད་ད་རེད་བ། འོ་དེ་འདྲ་གི་དཀྱིལ་མ་གཅིག་ནི་ཨ་ནི་ད་ང་ཚོ་དེ་འདྲ་ད་ང་ཚོ་ཚན་རྩལ་རིག་པ་ལབ་དགོས་རེད་བ། ད་ང་ཚོ་ཚན་རྩལ་རིག་པ་གི་འབྲེལ་བ་ཡོད་རྒྱུ་ང་ཚོ་ཕོན་བཟོ་ཡ་ད་ང་ཚོ་ཁ་པར་ཡིན་ནའང་རེད། ཨ་ནི་ད་སྤྱིར་བཏང་གི་ད་ང་ཚོ་ལེབ་ཊོབ་དང་ད་ང་ཚོ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་རེད་བ། འོ་དེ་ཚོ་ཡི་ད་བཟོ་ཡ་གི་རྒྱུ་ཆ་གལ་ཆེ་ཤོས་ཤིག་ད་དེ་ཚོ་གི་མི་དང་མ་སོང་སྙིང་དང་གློ་བ་འདྲ་བོ་དེ་སེ་མི་ཀོན་ཌག་ཊར་ལབ་མཁན་ཞིག་ཡོད་རེད་བ། ད་ང་ཚོ་དབྱིན་ཇི་སྐད་ནས་ད་དབྱིན་ཇི་སྐད་ནས་ཡང་གཞན་མ་ནས་བཤད་པ་ན་ཅིབ་སི་ལབ་ཀྱི་རེད་བ། འོ་དེ་ཚོ་མེད་པ་ན་ཨ་ནི་དེ་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། དཔེར་ན་རྒྱ་ནག་ནང་ལ་ཕོན་ད་ང་ཚོ་མང་པོ་ཡོད་རེད་བ། ད་བི་ཝོ་ཨོ་པོ་འདྲ་བོ་ད་མང་པོ་ཞིག་བཟོས་རེད་བ། འོ་དེ་ཚོ་བཟོ་ཡ་ལ་གལ་ཆེ་བོ་ཞིག་སེ་མི་ཀོན་ཌག་ཊར་ལབ་མཁན་དེ་ཆགས་ཀྱི་ཡོད་རེད། ད་དེ་མང་ཤོས་ཤིག་བསྟེན་མཁན་ད་ཨ་རི་དང་དེ་ཚོ་ཆགས་བསྡད་ཀྱི་རེད་བ། ཡིན་ན་ད་ཕལ་ཆེར་དེ་ལས་ཡང་མང་ང་ཡང་མིན་ན་མང་ཕལ་ཆེར་གཉིས་པ་བསྟེན་མཁན་དེ་ཐའེ་ཝན་ཆགས་བསྡད་ཀྱི་རེད། ཐའེ་ཝན་ནང་ད་ལྟ་ཀམ་པ་ནི་ད་ལྟ་འདི་ཡར་ག་རེ་ཟེར། ད་ངས་ཀམ་པ་ནི་མིང་དྲན་པ་བརྗེད་སོང་རེད་བ། ད་ལྟ་དེའི་ཀམ་པ་ནི་དེ་གི་ད་དཔེ་དེ་ཡས་ཞེ་ན་སོ་བསྟེན་གྱི་རེད། ད་དེ་སེ་མི་ཀོན་ཌག་ཊར་ལབ་མཁན་དེ་རེད་བ། ཨ་ནི་དེ་བསྟེན་ནང་ད་མང་ཆེ་བ་ཞིག་ཕར་རྒྱ་ནག་ལ་བཏང་གི་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ཨ་ནི་རྒྱ་ནག་གིས་ཐའེ་ཝན་ལ་དམག་རྒྱག་པ་ཡིན་ན་ཨ་ནི་ད་དེ་སུ་སའིཌ་རེད་ལབ་རེད། ད་རང་ཤི་རྒྱག་ལབ་རེད། རྒྱ་ནག་ཁོ་རང་རང་ཤི་ག་རེ་རྒྱག་ཟེར་ན། ཨ་ནི་དང་པོ་དེ་ལ་ཨ་རི་དང་ནུབ་ཕྱོགས་ཀྱི་དཔལ་འབྱོར་ཉེས་པ་བཏང་ཡ་ཡིན་པ་རེད་བ། ཨ་ནི་དེ་ལས་དང་ཞེད་སྣང་ཟེར་ད་རྒྱ་ནག་ནང་ལ་ཕོན་མང་པོ་བཟོ་ཡ་གི་ལམ་པ་ཚང་མ་འགག་ཚར། ད་དེ་བཏང་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་བྱས་ཏེ་དེ་ཁག་པོ་རེད་ཟེར་ད་ལྟའི་ཆ་ལ་ལབ་ཀྱི་ཡོད་རེད་བ། ད་ཡིན་ན་ག་ད་རྗེས་ལ་བྱེད་ཀྱི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་དེ་རིང་དྲགས་ཡོད་དོ། ཨ་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་འདྲའི་གནས་ཚུལ་གསར་པ་དང་འགྱུར་བ་གསར་པ་ག་རེ་ཡོང་མིན་ལ་བལྟས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱེད། ཨ་ནི་ཚང་མ་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་།